དངུལ་མང་པོ་དེ་འདྲ་ད་གལ་མེད་དེ། བྲེལ་བ་ལབ་ན་མི་འདུག་ད་བསམ་ཚུལ་ལབ་ན་མི་འདུག་ད་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་ག་རེ་བྱེད་འདོད་ཡོད། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ད་རེས་ཅིག་ཆེ་དངོས་གནས་ག་རེ་ལྟ་འགྲོ་ཡིན་ན་ཁྲིད་འདོད་མེད་པ་ཡིན་ན་ཁྲིད་འདོད་མེད་ལབ་བཞག་ན་ནི་དེ་ཤིན་སུ་གི་ང་ཚོས་བསམ་སྣང་ཅིག་བཏང་ཡ་རེད། ཡང་སེ་ཡང་སེ་གྲོས་ཚོགས་དེ་ནས་ཞུ་དུ་མ་དགོས་པ་ཅིག་བྱུང་རོགས་བྱས་ན་བསམ་གི་འདུག་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་འདི་སྐོར་དེ་རེད། དེའི་གནད་དོན་ཡོངས་རྫོགས་གྲོས་ཚོགས་འདི་ནང་ལོགས་ལ་ཇི་མ་ཇི་བཞིན་ད་གནས་ཚུལ་གང་ཡང་མ་ལྷག་པར་བགྲོ་གླེང་བྱས་པ་རེད། བགྲོ་གླེང་བྱས་ནས་སྐབས་དེ་དུས་ཀྱི་བཀའ་ཤག་གི་མཐོང་ཚུལ་དང་བསམ་ཚུལ་ག་རེ་ཡོད་པ་དེ་གའི་ཚང་མ་ལོག་གྲོས་ཚོགས་ལ་སྙན་སེང་ཞུས་པ་རེད། སྙན་སེང་ཞུས་ནས་གྲོས་ཚོགས་ཀྱི་གྲོས་ཆོད་དེ་གཏན་འབེབས་བྱས་པ་རེད། གྲོས་ཚོགས་ཀྱི་ཐག་གཅོད་འདི་བརྒྱུད་ནས་ད་ག་རེ་ལས་ཀ་དང་པོ་དེ་ག་རེ་བྱེད་དགོས་ཀྱི་ཡོད་རེད་ཟེར་ན། འགན་འཛིན་ལྷན་ཚོགས་གསར་པ་བཟོ་དགོས་ཀྱི་ཡོད་རེད། དེའི་ཆེད་དུ་དཔལ་འབྱོར་ལས་ཁུངས་ཀྱིས་གྲོས་ཚོགས་ཀྱི་གྲོས་ཆོད་འདུག་བཞག་པ་དང་མ་ཤེས་བདག་པོ་ཚང་མ་ལ་འབྲེལ་བ་བྱས་བྱས། འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་ནང་ལོགས་ལ་མ་ཤེས་བདག་པོ་ད་ཁ་སང་དཔལ་འབྱོར་ལས་ཁུངས་ཀྱི་བརྒྱ་ཆ་ཅིག་ཡོད་རེད་དངུལ་དེ། དཔལ་འབྱོར་ལས་ཁུངས་ཀྱི་བརྒྱ་ཆ་3་ཡོད་པ་ཡིན་ན་ད་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་ག་ཚོད་བྱེད་ཀྱི་རེད། དེ་ལ་དཔག་པའི་གི་དཔལ་འབྱོར་ལས་ཁུངས་ཀྱི་རྐུབ་བཀྱག་གཅིག་ཡོད་ན་དེ་ཉར་གི་རེད་མ་གཏོགས་གཅིག་གི་དེ་ལས་ལྷག་པ་བཞག་ཆོག་གི་མ་རེད། བཞག་གི་མ་རེད་པ། མ་ཤེས་བདག་པོ་གཞན་པ་ནང་ལོགས་ནས་ད་ཌའི་རེག་ཊར་ཟེར་ནས་འགན་འཛིན་དུ་དོན་དགོས་ཀྱི་ཡོད་རེད། ཡིན་ནའི་སུ་གཅིག་གིས་དང་དུ་བླངས་ཡོད་མ་རེད། མ་ཤེས་བདག་པོའི་ནང་ལོགས་ནས། ཚོགས་འདུ་ཚོགས་པའི་སྐབས་ལ་དུས་ཚོད་ཀྱིས་ང་ཚོས་ག་ཚོད་ཐུབ་ཐུབ་ཅིག་བསྟུན་ཡག་གི་འབད་བརྩོན་བྱེད་ཀྱི་ཡོད། ག་རེ་ཟེར་ན་དུས་ཚོད་འདི་ཨ་མི་རི་ཀ་དང་ཡོ་རོབ་ལ་བསྟུན་དགོས་ཀྱི་ཡོད་རེད། ད་ལྟ་ཚེས་20་ཉིན་མོ་དེ་ཟླ་བ་འདི་གི་ཚེས་23་གྱི་དགོང་དག་ལ་ང་ཚོ་ད་ལྟ་ཚོགས་འདུ་ཡང་བསྐྱར་ཅིག་ཚོགས་ཀྱི་ཡོད། ཚོགས་འདུ་དེ་འདྲའི་ཚོགས་པའི་སྐབས་ལ་མང་པོ་ཅིག་བཅར་གྱི་མི་འདུག་བ། སོ་སོ་སོའི་དངུལ་བཅུག་བཞག་ཡོད་རེད། སོ་སོ་སོའི་དངུལ་བདག་པོ་རྒྱག་ཡ་ལ་འདིའི་ཐོག་ལ་ཐག་གཅོད་བྱེད་ཡ་དེ་ནང་ལོགས་ལ་ཚོགས་འདུ་ཕེབས་རོགས་བྱེད་ཟེར་ནས་ཕེབས་ཀྱི་མི་འདུག་བ། དེ་ཡིན་དུས་ད་མཐའ་མ་ཨ་ལོག་པྲ་སཱད་ལ་སྐད་ཆ་དྲིས་ནས་དེ་ཚོ་སྐོར་ལ་ཡ་ཐག་གཅོད་ཅིག་དགོས་ཀྱི་རེད་ཟེར་ནས་ཨ་ནི་དོ་བདག་སོ་སོ་སོ་ལ་ཡི་གེ་བཏང་བ་རེད། དོ་བདག་སོ་སོ་སོ་ལ་ཡི་གེ་བཏང་བྱས་ད་ཁྱེད་རང་ཚོ་དགོངས་པ་ག་རེ་ཡིན་པ་དེ་མུ་མཐུད་ནས་འགྲོ་དགོས་ཀྱི་ཡོད་རེད་པས། སྒོ་རྒྱག་དགོས་ཀྱི་ཡོད་རེད་པས། ཡང་མིན་ན་ཐབས་ཤེས་གཞན་པ་ཅིག་སྟོན་དགོས་ཀྱི་ཡོད་རེད་ཟེར་དུས་ཙམ་པ་ད་ད་ལྟ་འདི་ནང་ལ་འཁོད་བསྡད་པའི་གི་བརྒྱ་ཆ་63་གི་ད་ཁོང་ཚོ་མ་རྩ་ཕྱིར་འཐེན་བྱེད་ཀྱི་ཡིན། མ་རྩ་ཕྱིར་འཐེན་བྱེད་ཀྱི་ཡིན། སྒོ་རྒྱག་དགོས་ཀྱི་འདུག་གསུང་གི་ཡོད། ད་སྒོ་རྒྱག་པ་ཡིན་ན་ལམ་སང་སྒོ་རྒྱག་དགོས་ཀྱི་ཡོད་ན་ཚང་མ་ལ་སྒོ་རྒྱག་དགོས་ཀྱི་འདུག་གསུངས་པ་ཡིན་ན་དེའི་དཔག་པའི་གི་ལས་རིམ་ཅིག་འགྲོ། ད་ལྟ་དངུལ་ཕར་བུ་ལོན་གཡར་བཞག་པ་འདི་གའི་ཚང་མ་ལོག་ཚུར་སློག་བྱས་ཌི་སོ་ལུ་ཤན་གྱི་འགྲོ་སྟངས་ཅིག་དེ་ཡང་RBI་གི་རྒྱ་གར་གཞུང་གི་དབུས་ཀྱི་དངུལ་ཁང་ཆེན་མོའི་གི་ཁྲིམས་དང་སྒྲིག་གཞི་གཞི་བཟུང་བྱས་ནས་དེ་ཡང་ཌི་སོ་ལུ་ཤན་གྱི་ཚོགས་ཆུང་བཙུགས་དགོས་ཡ་དང་ཡུལ་ཁྲིམས་བསྟུན་དགོས་ཡ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ནང་ལ་དངུལ་བླུག་ཐུབ་ས་རེད་པས། བླུག་གི་ཡིན་པས་གསལ་བསྒྲགས་འདྲ་བོ་སྒུག་དེ་ང་ཚོ་ཞེ་དྲག་དངུལ་མང་པོ་དེ་འདྲ་ད་གལ་མེད་དེ་ཁྲལ་ཕྲན་བུ་ཅིག་ཡོད་ན་ད་གཅིག་བླུག་དགོས་བསམ་སོང་ཡ། ཁྱོན་ནས་མི་འདུག་ཡ། གསལ་བསྒྲགས་གནང་མ་སོང་། འདི་ཚོང་གི་ལས་གཞི་རེད། བཀུར་འོས་སྤྱི་འཐུས་ཀྱི་ད་ལྟ་དཔེ་བཞག་ས་དེ་རྩིས་ཞིབ་ལས་ཁུངས་འདྲ་བོ་ཅིག་བྱུང་བ་རེད། ནང་བཞིན་ཅིག་བཟོ་ཐུབ་མ་དེ་གཉིས་ངོ་བོ་ཁོ་རང་ཁ་ཁ་རེད། ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་དེབ་སྐྱེལ་བྱས་བཞག་པའི་གི་སྒྲིག་འཛུགས་འདི་གའི་དེ་དབུས་ལྷན་ཁང་ཁག་ལ་ཡོད་རེད། རྩིས་ཞིབ་ལས་ཁུངས་དེབ་སྐྱེལ་ཡོད་མ་རེད། དེབ་སྐྱེལ་ཁོ་རང་ཡོད་མ་རེད། ད་ལྟ་མ་ཤེས་བདག་པོ་གཅིག་གིས་ག་རེ་ལབ་ཀྱི་ཡོད་རེད། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེ་ག་རེ་བྱས་གནས་ཐུབ་ཀྱི་ཡོད་མ་ནང་སྲིད་གནས་ཐུབ་ཀྱི་འདུག་ཨ་ཟེར་དཔེ་དེ་འདྲ་བཞག་ཡོང་གི་རེད། ནང་སྲིད་དེ་ཁེ་མེད་ཀྱི་དེབ་སྐྱེལ་བྱས་པའི་ཚོགས་པ་ཅིག་རེད། དེ་ངོ་བོ་ཁ་ཁ་རེད། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེ་ཚོང་གི་ངོ་བོ་རེད། ཚོང་གི་ངོ་བོ་ཡིན་དུས་ཙམ་པ་ལ་རྒྱ་གར་གྱི་ཡུལ་ཁྲིམས་ཚོང་གི་དེབ་སྐྱེལ་བྱས་བཞག་པའི་གི་དེའི་སྒྲིག་འཛུགས་གཞི་བཟུང་བྱས་ནས་ང་ཚོ་འགྲོ་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གི་ཧན་རྩིས་ཞིབ་ལས་ཁུངས་ལྟ་བུ་ཡོང་ཡ་ཁ་རེ་ཡོད་མ་རེད། དེ་ཚོ་ཚོགས་པ་གི་ངོ་བོ་དང་སྒྲིག་འཛུགས་དང་དེ་ཚོ་ཚང་མ་ལོ་མཁྱེན་དགོས་ཡ་དེ་གལ་ཆེན་པོ་རེད་བསམ་ནས་དེ་བྱས་ནས་ཞུ་གི་ཡོད། ད་ལྟ་ཡིན་པ་ཡིན་ནའི་གལ་སྲིད་མ་ཤེས་བདག་པོ་མང་པོ་བཙུགས་མཁན་ཡོད་པ་ཡིན་ན་མ་ཤེས་གསལ་བསྒྲགས་བྱེད་མིན་ལ་མ་ལྟོས་པའི་གི་ཁོ་ཀམ་པ་ནི་སྒོ་ཕྱེ་ཕྱེ་བ་རེད་ད་ལྟ། རེད་བ། ད་སྒོ་རྒྱག་ཡག་གི་སྐད་ཆ་དེ་ད་ལྟ་བསམ་ཚུལ་དེ་སླེབས་བསྡད་ཡོད་རེད། ད་དུང་ཡིན་ནའི་མི་མང་པོ་ཅིག་གིས་མ་རྩ་བླུགས་བྱས་ཡང་ཁོ་གསོ་ཐུབ་ཡག་གི་གནས་སྟངས་ཅིག་ཡོད་པ་ཡིན་ན་ད་ལྟ་མ་ཤེས་བདག་པོ་དེ་ཚོ་གིས་བསམ་བློ་འགྱུར་བ་བཏང་མ་སྲིད་པ་གང་ཡང་མ་རེད་བ། ང་ཚོས་ནི་སྒོ་བརྒྱབ་མེད། ད་ད་ལྟ་ང་ཚོ་ཐག་གཅོད་དེ་འགྲོ་དགོས་ཀྱི་རེད་བརྒྱུད་རིམ་ཅིག་ལ་ཡ། དེ་བཀའ་ཤག་གི་འདོད་པ་ཡོད་མེད་སྐད་ཆ་གཅིག་པོ་མ་རེད། བཀའ་ཤག་གིས་བཀའ་ཤག་སོ་སོ་སོ་སླེབས་དུས་ཙམ་པ་ལ་ལས་དོན་བརྩམ་གྱི་ཡོད་རེད། བཀའ་ཤག་རེ་རེ་རེ་གིས་སླེབས་པའི་སྐབས་ལ་ཡ་ལས་དོན་དེ་ཁུངས་འཁྱོལ་ཡ་ཅིག་རེད་འདུག་རེད་མི་འདུག་དེ་ཚོ་སྒང་ལ་རྟོག་ཞིབ་བྱེད་ཀྱི་ཡོད་རེད། རྟོག་ཞིབ་བྱས་ནས་ཨ་ནི་ཁོ་མུ་མཐུད་ཡ་ཡིན་ན་ཡིན་པ་དང་མེད་ན་མེན་པ་གི་འགྲོ་གི་ཡོད་རེད་མ་གཏོགས་ཅིག་འོབ་ཚོད་ཀྱི་འདོད་པ་ཡོད་ལ་མེད་ལ་གཅིག་པོ་གི་ཐོག་ནས་འགྲོ་གི་ཡོད་མ་རེད། ད་ལྷག་བསམ་རྣམ་དག་ཐོག་ནས་ཞུ་གི་ཡོད་ད། དཔལ་ལྡན་སྲིད་སྐྱོང་གིས་འདི་གི་ཕུགས་དམིགས་འབྱོར་བ་ཕུགས་ཀྱི་དམིགས་ཡུལ་དང་འདི་ཚོ་ཐོག་ལ་འདུན་པ་མེད་པ་ཅིག་སོ་སོ་འདི་འདྲ་ཚོར་གི་འདུག་ར། སྲིད་སྐྱོང་སྒེར་གྱི་འདོད་པ་ཡོད་དང་མེད་དང་འདུན་པ་ཡོད་མེད་སྐད་ཆ་གང་ཡང་མ་རེད། བོད་མིའི་སྒྲིག་འཛུགས་ཀྱིས་བཙུགས་བཞག་པའི་སྒྲིག་འཛུགས་ཤིག་རེད། འདི་ལ་ལྟ་སྟངས་ཡོང་གི་རེད། གནས་སྟངས་ལ་ཞིབ་འཇུག་བྱས་ནས་འདི་མ་འོངས་པ་ག་རེ་ཆགས་ས་རེད། མགོ་ལས་རྨ་ཆེ་ཡ་བཟོ་ཡ་ཅིག་ཡོང་ས་རེད་པས་མ་རེད་པས། དེ་བལྟས་ནས་ང་ཚོའི་མཐོང་ཚུལ་དེ་ཞུས་པ་རེད། དེ་ཞུ་དགོས་ཀྱི་རེད་མ་གཏོགས་ཅིག་གལ་སྲིད་དེ་མ་ཞུས་པ་ཅིག་གཞུག་མ་མགོ་ལས་རྨ་ཆེ་ཡ་ཞིག་བཟོས་པ་ཡིན་ན་སྐབས་དེ་དུས་བཀའ་ཤག་གང་ཅི་འགན་འཁྱེར་ཡོད་མ་རེད་ཟེར་སྐད་ཆ་དེ་ཡོང་གི་རེད་བ། དེ་ཡིན་དུས་ཙམ་པ་ལ་ཡང་སྤྱི་པའི་སྒྲིག་འཛུགས་གཅིག་གིས་ཚོང་བརྒྱབ་ཟེར་ཡ་དེ་ད་ང་ཚོ་དཀའ་ངལ་མང་པོ་འཕྲད་ཚར་བ་རེད། སྤྱི་པའི་སྒྲིག་འཛུགས་གཅིག་ཚོང་འགུག་སྡེ་ཚན་གཅིག་ནང་བསྡད་བྱས། ད་འདི་ལ་སོ་ཤལ་ཨེན་ཊར་པ་རའིཛ་ལབ་ནས་མིང་བཏགས་ཡ་ད་ཡོད་རེད། ཡིན་ནའི་སོ་ཤལ་ཨེན་ཊར་པ་རའིཛ་ཡིན་པ་ཡིན་ནའི་རྩ་བ་ཚང་མ་སྐྱེད་ཀ་མེད་པའི་བུ་ལོན་སྤྲད་ཆོག་གི་ཡོད་མ་རེད། ད་ལྟ་NBFC་འདྲ་བོ་བྱས་ན་ནོན་བེང་ཀིང་རེད། དངུལ་ཁང་གི་མིང་ཡོད་མ་རེད། དངུལ་ཁང་གི་མིང་མ་ཡིན་པའི་གི་ཐོག་ནས་རྒྱ་གར་གཞུང་གི་ཁྲིམས་བཟོས་བྱས་དེའི་འོག་ལ་དེབ་སྐྱེལ་བྱས་བཞག་པ་སྒྲིག་འཛུགས་མང་པོ་ཞེ་པོ་ཅིག་ཡོད་རེད། ད་ཕྱིས་སུ་དམ་རུ་ཞེ་དྲག་བཏང་གི་འདུག་དེ་ཚོ་སྒང་ལས། དམ་རུ་བཏང་གི་འདུག་ཡིན་ནའི་འདི་ཚོང་གི་ངོ་བོ་རང་རེད་མ་གཏོགས་ཅིག་གིས་ཁོ་སྤྱི་ཚོགས་ལ་ཞབས་ཞུ་ཞུ་ཡ་ཡིན་ཟེར་ནས་སྐྱེད་ཀ་མེད་པའི་གི་བུ་ལོན་གཡར་ཡ་དང་ཨ་ནི་དངུལ་སྦྱིན་སྤྲད་བཞག་ཡ་དེ་འདྲའི་གི་གནས་སྟངས་མ་རེད། ད་དུང་དཔལ་འབྱོར་ལས་ཁུངས་ལ་དཀའ་ངལ་འཕྲད་ཡ་གཅིག་འདི་དཔལ་འབྱོར་ལས་ཁུངས་ཀྱི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ནས་བུ་ལོན་གཡར་བཞག་པའི་གི་སྐྱེད་ཀ་འདི་དང་རྒྱ་གར་གཞུང་གི་གཏན་འབེབས་ཀྱི་སྐྱེད་ཀ་དང་NBFC་གཞན་པ་གི་སྐྱེད་ཀ་བསྡུར་ན་འདི་དམའ་འདུག་འགྲིག་གི་མ་རེད་ཟེར་ནས་ག་རེ་ཟེར་ན་ཁོ་ཀོམ་པི་ཊི་ཤན་ལ་འབྲེལ་བ་ཆགས་ཀྱི་ཡོད་རེད་བ། འགྲན་བསྡུར་ལ་འབྲེལ་བ་ཆགས་ཀྱི་ཡོད་རེད། ངས་ཁ་སང་སྔོན་མ་ཞུས་ཡིན། དེའི་ནང་ལོགས་ལ་ཀོམ་པ་ལ་ཡན་སི་བྱེད་དགོས་ཡ་སྲུང་དགོས་ཡ་བརྩི་དགོས་ཡ་མང་པོ་ཞེ་པོ་ཅིག་ཡོད་རེད། ད་དེའི་ནང་ལ་དུས་ཚོད་གཅིག་ལས་བསྡོམས་སྙན་ཐོ་གཅིག་དུས་ཚོད་ཏག་ཏག་བཏང་མ་ཐུབ་ན་ཉེས་པ་རྒྱབ་ཡོང་གི་འདུག་དེ་ཚོང་ལས་སྡེ་ཚན་རེད། དེ་ཁོ་རང་འགྲོ་སྟངས་རེད། རྒྱ་གར་གཞུང་གི་ཡུལ་ཁྲིམས་ལ་ང་ཚོ་བརྩི་དགོས་རེད་བ། ཁོ་ཕ་གིའི་ཡུལ་ཁྲིམས་ཀྱི་འོག་ལ་དེབ་སྐྱེལ་བྱས་བཞག་ཡོད་དུས་ཙམ་པ་དེ་དེ་འདྲའི་གི་གནས་སྟངས་རེད་ཕྱིན། ད་ལྟ་མ་ཤེར་གྱི་བདག་པོ་འདི་ཆ་ཤས་གཅིག་རེད་བསམ་གྱི་འདུག་དངོས་གནས་བྱས་ན་འདི་ལ་ཨ་རིའི་རོགས་དངུལ་གྱི་ཐོག་ནས་ས་ཡ་5་ཅིག་གནང་ཡོད་རེད་པ། འདི་གནང་ཡོད་དུས་ད་འདི་ཡས་འདི་ནས་ཚུར་ད་བཏང་མ་ཐུབ་ཡས་ཀྱི་དཀའ་ངལ་ད་ཅིག་རབ་དང་རིམ་པ་གཉིས་མ་ནས་མང་པོ་ཅིག་བྱུང་ཚར་རེད། དེ་བ་70%་80་ཅིག་ཕ་གིའི་གི་མ་རྩ་ད་ཕ་གིའི་ང་ཚོ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་འདི་བླངས་ཐུབ་ཡས་ཀྱི་དངུལ་འདི་ས་ཡ་5་འདི་འདི་ནས་ཚུར་རག་གི་ཡོད་མ་རེད། ད་བཏང་ཐུབ་ཀྱི་ཡོད་མ་རེད། གང་ཅིའི་ཐོག་ནས་འདི་སྒང་ལ་ག་ཚོད་ཅིག་སྐུ་ལས་བསྐྱོན་ཡོད་རེད། དེ་ཚོའི་གནས་ཚུལ་དེ་ཚོ་བཀུར་འོས་སྤྱི་འཐུས་རྣམ་པ་ཚོ་མཁྱེན་གྱི་མེད་དུས་ཙམ་པ་ལ་དྲི་བ་དེ་ཡང་བསྐྱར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 ་གྲོས་ཚོགས་དེ་ནང་སླེབས་ཡོང་གི་འདུག་དེ་ཡིན་པས་སོང་ཙང་ད་རིང་བཀའ་ཤག་ནང་ལོགས་ལ་ད་རིང་བཀའ་ཤག་གིས་གྲོས་ཚོགས་ཚོགས་དུས་འདིའི་ཐོག་ལ་ཡང་གསལ་བཤད་ཅིག་འཁྱེར་ཡོང་གི་ཡོད། ཡུལ་ཁྲིམས་ལ་སྲུང་བརྩི་ག་འདྲ་ཞིག་བྱེད་དགོས་ཀྱི་ཡོད་མེད་དང་དེ་ཚོ་གི་གནས་སྟངས་ཀྱི་ཐོག་ནས་ད་ལྟའི་གི་དུས་ཚོད་ལ་གང་ལྟར་2020་ལོ་ལ། 2020་གི་ད་ཟླ་དུས་ཚེས་གྲངས་ངས་ཏག་ཏག་དྲན་གྱི་མི་འདུག་ཕྱི་ཟླ་9་པ་10་པ་ཅིག་རེད། དེའི་ནང་ལ་ཡང་ཨ་ནི་རྒྱ་གར་གཞུང་གི་FCRA་ཕྱི་དངུལ་ལེན་པས་ཆོག་པའི་གི་སྒྲིག་འཛུགས་དེ་གའི་དེ་གི་དེབ་སྐྱེལ་བྱས་པའི་སྒྲིག་འཛུགས་གཅིག་ནས་སྒྲིག་འཛུགས་གཞན་པ་ལ་ཡང་དངུལ་སྤྲོད་ཁར་ཆོག་གི་མ་རེད་ཞེས་བྱས། སྤྲོད་ལེན་བྱེད་ཆོག་གི་མ་རེད་ཞེས་བྱས་དེ་གསལ་པོ་ཡོད་རེད། ད་ད་ལྟ་དེ་ཡང་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ལ་ཡང་སྤྲོད་ལེན་བྱེད་དགོས་ཀྱི་ཡོད་ན་ཁོ་ཚོང་གི་སྡེ་ཚན་ཆགས་བསྡད་ཡོད་རེད། དེ་ཐབས་ལམ་ཁོ་རང་མི་འདུག་བཀའ་ཤག་ག་རེ་བྱེད་ཀྱི་ཡོད་གསུང་གི་ཡོད་རེད། ང་ཚོ་ཁྲིམས་དང་སྒྲིག་གཞི་ལ་བསྟུན་དགོས་ཀྱི་ཡོད་རེད། ལྟ་དགོས་ཀྱི་ཡོད་རེད། དེ་དངུལ་དེ་ཚུར་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ལ་ཡང་བླུག་ཡག་གི་ཐབས་ལམ་ཁོ་རང་མི་འདུག་ད་མེད་པ་ཡིན་ནའི་ད་ལྟ་དངུལ་དེ་གང་གི་ཆེད་དུ་ཡིན་པ་ད་ག་རང་ལ་བེད་སྤྱོད་བཏང་འགྲོ་བསྡད་ཀྱི་ཡོད་རེད། ཀོ་རོར་24་25་ཅིག་ང་ཚོ་ལོ་རྟག་པར་རེ་ཞིག་ད་ལྟ་དེ་ཐོག་ཏུ་ནང་རྒྱབ་བཞག་པ་ནང་བཞིན་བྱས་ནས་དབྱར་ཚོང་དགུན་ཚོང་རྟ་དྲེལ་དང་ཨ་ནི་ལམ་ཁྲོམ་སྟོན་མཁན་དེ་གའི་ཚང་མ་ལོ་ལ་ཡ་གང་ལྟར་ལོ་རྟག་པར་རེ་ཞིག་ང་ཚོ་ཀོ་རོར་24་25་ཅིག་སྐྱེད་ཆུང་བུན་གཡར་བྱེད་འགྲོ་བསྡད་ཀྱི་ཡོད། དངུལ་འདི་གངས་ལྗོངས་དཔལ་འབྱོར་ཁང་ཞབས་ཞུ་ཁང་ལ་ཕར་མ་བཏང་བའི་རྒྱུ་མཚན་ལ་བརྟེན་ནས་དངུལ་འདི་བེད་མེད་ལྷག་བསྡད་པ་དང་སྤྱི་ཚོགས་ལ་ཕན་ཐོགས་ཀྱི་མེད་པ་དེ་འདྲ་རྩ་བ་ཉིད་མེད། ད་ལྟ་ཕན་མང་ང་ཐོགས་ཀྱི་ཡོད་རེད། ག་རེ་ཟེར་ན་སྐྱེད་ཀ་འདི་ཆུང་ང་རྒྱབ་ཀྱི་ཡོད་རེད་བ། ད་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ལ་དངུལ་ཚད་གཅིག་མ་གཏོགས་གཅིག་གི་སྐྱེད་ཀ་ཆུང་བ་བཏང་ཆོག་གི་ཡོད་མ་རེད། གངས་ལྗོངས་དཔལ་འབྱོར་ཁང་ཞབས་ཞུ་ཁང་གི་སྐྱེད་ཀ་མཐོ་བ་རེད། ད་ལྟའི་དུས་ཚོད་ཡུན་རིང་ང་ལ་གཡར་ས་དེ་ཚོ་ལ་བརྒྱ་ཆ་15་དེ་འདྲ་རེད། དེ་འདྲའི་གི་ཡོད་དུས་ཙམ་པ་ལ་ཁོ་ཚོང་གི་ངོ་བོ་ཐོག་ནས་ལྟ་དགོས་ཀྱི་ཡོད་རེད་པ། དེ་འདྲའི་བྱས་ནས་འགྲོ་བསྡད་ཀྱི་ཡོད་རེད་བྱས་ནས་དེ་གཉིས་བར་ལ་ཁྱད་པར་ཡོད་རེད། ད་ལྟ་བར་དུ་སྤོ་མ་ཐུབ་ཡག་གི་རྒྱུ་མཚན་དེ་ཡུལ་ཁྲིམས་ཀྱི་ཐོག་ནས་སྤོ་ཐུབ་ཀྱི་ཡོད་མ་རེད། ད་ད་ལྟའི་ཆ་ལ་དངོས་གནས་འདི་མཁྱེན་དགོས་ཡ་དེ་གལ་ཆེན་པོ་རེད་ཤག་ལག་བསྟར་གནང་མཁན་འདི་འཛིན་སྐྱོང་ཡིན་དུས་འཛིན་སྐྱོང་གིས་འདི་སྒང་ལ་ད་ག་རེ་གནང་ཡ་རེད་ཁ་གསལ་བོ་ཅིག་བྱུང་ན། འདི་དཔེ་ཡག་པོ་ཡོང་ས་རེད་ཞུ་ཡ་ཡིན། འཛིན་སྐྱོང་གིས་ད་ལྟ་བང་བསྒྲིགས་བསྡད་ཡ་དེ་ད། སྙན་ཐོ་འདི་ནང་ལ་འཁོད་བསྡད་པ་གཅིག་པ་གཅིག་རྐྱང་རེད། བརྒྱ་ཆ་63། འདི་སྒང་ལ་བོད་མིའི་སྒྲིག་འཛུགས་བྱས་ན་ནི་བརྒྱ་ཆ་80་དེ་ཆགས་ཚར་བ་རེད། ད་བརྒྱ་ཆ་20་མ་གཏོགས་གཅིག་གིས་བསྡད་ཀྱི་ཡིན་གསུང་གི་ཡོད་མ་རེད། ཁོང་ཚང་མ་ལོག་བསམ་བློ་འགྱུར་བ་བཏང་གི་རེད་བཏང་གི་མ་རེད། རེད་བ། ད་ད་ལྟ་བརྒྱ་ཆ་63་སྒོ་རྒྱག་དགོས་དུས་ལབ་དུས་ཡང་གསལ་བསྒྲགས་བྱས་བྱས་ཡང་དངུལ་ཅིག་བསྡུ་བྱས་པ་ཡིན་ན་ཡང་ལས་རིམ་དེ་ག་པར་འགྲོ་གི་རེད། ད་དེ་ཧབ་སུ་མ་སྡོད་ཡ་ཅིག་མཚམས་མ་ཆད་པར་ལྷག་བསྡད་ཡ་གི་ཉེན་ཁ་ཅིག་ཡོད་དུས་ད་ལྟ་ང་ཚོ་བསམ་བློ་དེ་2026་ལ་ཡ་སྒོ་རྒྱག་ཡ་བསམ་བློ་བཏང་བསྡད་ཡོད། ག་རེ་ཟེར་ན་ད་ལྟའི་གནས་སྟངས་འདི་རེད། ད་འདི་ལ་འགྱུར་བ་ཤུགས་ཆེན་པོ་ཅིག་མ་ཕྱིན་པ་ཡིན་ན་ང་ཚོས་འདི་ལ་བྱེད་ཐབས་མི་འདུག་འགན་འཛིན་ལྷན་ཚོགས་ནང་ལོགས་ནས་RBI་གི་ཡུལ་ཁྲིམས་ཤེས་མཁན་དང་ཚང་མ་ལོག་འགན་འཁྱེར་མཁན་གཅིག་དེ་ཨ་ལོག་པར་སཱད་རེད། ཁོ་རང་གིས་དགོངས་པ་ཞུས་སོང་འགན་འཛིན་ལྷན་ཚོགས་ནས། ད་ད་ལྟ་ང་ཚོ་དཔལ་འབྱོར་ལས་ཁུངས་གཅིག་པུ་འགན་འཁྱེར་བསྡད་ཡོད་རེད། དེ་མི་སྒེར་གྱི་དངུལ་དེ་དཔལ་འབྱོར་ལས་ཁུངས་བདག་པོ་རྒྱག་ནས་བསྡད་དགོས་ཀྱི་འདུག་གཟབ་གཟབ་ཞེ་པོ་བྱེད་དགོས་ཀྱི་འདུག་གལ་སྲིད་ཡང་མ་རྩ་ཞེ་པོ་ཞིག་བླུགས་བྱས་བསྐྱར་གསོ་བྱེད་དགོས་ཀྱི་འདུག་མ་ཤེར་བདག་པོ་ཚོ་གི་གནས་ཀྱི་བཟོ་དགོས་ཀྱི་ཡོད་ཟེར་ལབ་པ་ཡིན་ན་ད་ག་རང་རེད། ཁོ་གྱོང་རག་གི་ཡོད་ནའི་སོ་སོས་འཁྱེར་ཡ་རེད། ཁེ་བཟང་རག་གི་ཡོད་ནའི་སོ་སོས་འཁྱེར་ཡ་རེད། དེ་ཡིན་དུས་ཙམ་པ་ལ་བོད་མིའི་སྒྲིག་འཛུགས་ཀྱི་མ་རྩ་དེ་ནི་རང་འཇགས་བཞག་གི་རེད། ཁོ་དེ་གནས་དགོས་ཡོད་ན་རེད་པ། འཕར་མ་བླུག་ཡ་གི་ང་ཚོར་ཐོབ་ཐང་ཡོད་མ་རེད། དེབ་སྐྱེལ་བྱས་པའི་སྒྲིག་འཛུགས་འགྲོ་སྟངས་ཀྱི་ཐོག་ནས་ཏག་ཏག་བསྡད་ཀྱི་མི་འདུག་དེ་ཡིན་དུས་ཙམ་པ་ལ་དེ་འདྲའི་ཅིག་གནང་ཡ་ཡོད་ན་མགྱོགས་སུ་གནང་ན་མ་གཏོགས་ཅིག་ང་ཚོ་འདུག་ཕྱིན་ཕང་འདྲེན་འགྲོ་བསྡད་ཡོད་ད་ཕྱིན་ནས། དེ་ད་ལྟ་བར་དུ་གངས་ལྗོངས་དཔལ་འབྱོར་ཞབས་ཕྱི་ཁང་སྒང་ལ་དཔེ་ཆ་བཞག་ན་ང་རང་ཚོ་བོད་མིའི་ནང་ལ་དཔལ་འབྱོར་ཡོད་ནི་མང་པོ་ཡོད་རེད། བོད་མི་ནང་ཁུལ་ལ་དངུལ་བླུག་མཁན་ཡོད་པ་ཡིན་ནའི་བོད་མི་ནང་ཁུལ་དངུལ་བླུག་མཁན་ཡོང་སྲིད་ཀྱི་རེད། ད་ངས་ད་ལྟ་དེ་གའི་ཚང་མ་ཞུ་གི་མེད། དེ་ནི་གྲོས་ཚོགས་ནང་ལ་ཞུ་ནས་བདེ་པོ་ག་ཚོད་ཡོད་མེད་ཧ་གོ་གི་མི་འདུག་སྤྱི་ཚོགས་ནང་དངུལ་ཡོད་ཟེར་མཁན་ཡོད་རེད། དངུལ་ཡོད་མཁན་ཚོ་གིས་ག་ཚོད་ཁྲིམས་མཐུན་རེད་ག་ཚོད་ཁྲིམས་མཐུན་མེད་པ་རེད། དེ་ཚོ་དྲན་ག་དེ་སྔས་མ་གསུང་གི་འདུག་སུད་སི་ལ་དངུལ་སྒམ་འཁྱེར་ནས་ཡོང་གི་འདུག་སྒམ་དེ་སླེབས་ཡོད་རེད་པས་ད། སུད་སི་ལ་ཀེ་ཤི་ཡོད་རྒྱུ། དངུལ་རང་ཡོད་རྒྱུ་ཚོ་དེ་ལ་ཡ་ད་ག་སེ་འདུག་བཞིན་བཙུགས་ཆོག་གི་རེད་པས། ཁྲིམས་ཀྱི་ཐོག་ནས། ད་ལྟ་ལས་གཞི་འདི་དང་འབྲེལ་བའི་ཐོག་ནས་བཀའ་ཤག་ངོས་ནས་ལྷག་པར་དུ་དཔལ་འབྱོར་ལས་ཁུངས་དང་དཔལ་འབྱོར་བཀའ་བློན་ངོས་ནས་དེ་ལ་ཡང་འཐུས་ཤོར་རྣམ་པ་ཅིག་ལ་སོ་སོ་གི་དོ་སྣང་བྱུང་གི་འདུག་བཀའ་ཤག་གིས་འཐུས་ཤོར་བཏང་ཟེར་དེ་ངོས་ལེན་རྩ་བ་ཉིད་ནས་བྱེད་ཀྱི་མེད་ཞེས་ཞུ་ཡ་ཡིན། བཀའ་ཤག་གིས་ད་ལྟ་ལས་དོན་ག་རེ་ཡོད་པ་དེ་མཇུག་སྐྱོང་ཏག་ཏག་ཕྱིན་ཚད་ལྡན་ཕྱིན་འགྲོ་བསྡད་ཡོད་མ་གཏོགས་ཅིག་གིས་འཐུས་ཤོར་གང་ཡང་བཏང་མེད། ད་དོ་སྣང་ཡོད་མཁན་ཡོད་པ་ཡིན་ན་མ་རྩ་བཙུགས་མཁན་ཡོད་ཟེར་ན་སྒོ་ཕྱེ་བཞག་ཡོད་རེད་མ་གཏོགས་ང་ཚོ་དེ་མ་རྩ་བཙུགས་ཀྱི་ཡིན་ཟེར་ན་འོ་དེ་ཀམ་པ་ནི་ནང་བཙུགས་ཆོག་གི་མ་རེད་སུ་གཅིག་གིས་ལབ་ཀྱི་ཡོད་མ་རེད། གསུང་མཁན་ནི་ཡོད་རེད། དགོས་ཀྱི་འདུག་མུ་མཐུད་ནས་འདུག་གནས་སྟངས་རང་འཇགས་རེད་མ་གཏོགས་ཅིག་གིས་དེ་ལ་ཡ་ཡར་རྒྱས་གང་འགྲོ་ཡོད་མ་རེད། འདི་ཚང་ལོ་བཀའ་ཤག་སྒང་ལ་མ་འཇོན་པ་དང་མ་འཐུས་པ་དང་འདི་གཡུག་བཞག་པ་ཡིན་ན་འདི་ཏག་ཏག་བསྡད་ཡོད་མ་རེད་བ། འདི་ངོས་ལེན་རྩ་བ་ཉིད་ནས་མེད་ཕྱིན་ཞུ་ཡ་ཡིན། དེ་ནས་ཤེར་བདག་ལ་ཁག་མི་འདུག་གསུང་བ། ད་ཤེར་བདག་ལ་ཁག་མེད་ཡ་འདུག་མི་ཤེར་བདག་དངུལ་བདག་པོ་སོ་སོ་རེད། སོ་སོས་བསམ་བློ་བཏང་དགོས་བྱེད་ཀྱི་རེད་བ། ང་ཚོ་གྲོས་ཚོགས་ནང་ལ་བགྲོ་གླེང་ག་རེ་འགྲོ་ཡོད་མེད་ཚང་མ་ཤེས་བཞིན་པ་རེད། དེ་ཡིན་ཙང་གྲོས་ཚོགས་ནང་ལ་གང་ཞུས་པ་དེ་དངོས་ཡོད་གནས་ཚུལ་ཞུས་ཡིན་མ་གཏོགས་ཅིག་གིས་འདི་སྒང་ལ་ཡ་ཅིག་ལྷག་མ་དང་འཕར་མ་དང་མི་དགོས་ཡ་དེ་འདྲའི་རྩ་བ་ཉིད་ནས་ཞུས་མེད། ཡིག་ཆ་ནང་ལ་ག་རེ་ཡོད་པ། རྩིས་ནང་ལ་ག་རེ་ཡོད་པ། དེ་གའི་ཆ་ཚང་ཞུས་ཡོད། འཛིན་སྐྱོང་གི་འགྲོ་སྟངས་ཀྱི་ཐོག་ནས་དཀའ་ངལ་ག་རེ་འཕྲད་ཀྱི་ཡོད་པ། ཁྲིམས་ཀྱི་འགྲོ་སྟངས་ཀྱི་ཐོག་ནས་དཀའ་ངལ་ག་རེ་འཕྲད་ཀྱི་ཡོད་པ། དེ་གའི་ཚང་མ་ལོ་གྲོས་ཚོགས་ལ་སྙན་སེང་ཞུས་པའི་ཐོག་ནས་གྲོས་ཚོགས་ཀྱིས་ཐུགས་ཐག་གཅོད་བཞག་པའི་གནས་སྟངས་ཅིག་རེད། བཀའ་ཤག་གིས་གྲོས་ཚོགས་ལ་བཙན་བཀའ་བཏང་ཐུབ་ཡ་ཡོད་མ་རེད། གྲོས་ཚོགས་ཐག་གཅོད་བྱས་བཞག་པ་འདི་གཞི་བཟུང་བྱས་ནས་ང་ཚོ་འགྲོ་བསྡད་ཀྱི་ཡོད་རེད། ད་ལྟའི་གི་འདི་ལ་ཡ་ཅིག་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་འདི་མུ་མཐུད་ནས་འགྲོ་དགོས་ཀྱི་འདུག་བསམ་པ་ཡིན་ན། དེ་དཔལ་འབྱོར་ལས་ཁུངས་གཅིག་པུ་འགན་མ་འཁྱེར་བ་བྱས་རྗེས་དཔལ་འབྱོར་ལས་ཁུངས་ཀྱི་མ་རྩ་དེ་ཡོད་པ་རེད། དཔལ་འབྱོར་ལས་ཁུངས་ད་ག་རེ་ཟེར་བོད་མིའི་སྒྲིག་འཛུགས་ཀྱི་ཚབ་བྱས་རྗེས་ཇེ་པན་དང་ཐེ་ཝན་དང་ཨིང་ལན་དོན་གཅོད་ཀྱི་དེ་ཡོད་པ་རེད། ཨ་ནི་མང་ཞིག་བླུགས་དང་ཨ་ནི་ཁོ་ག་རེ་བྱེད་དགོས་འདུག་ལྟ་བ། སུ་སུས་ཀྱི་ག་ཚོད་བླུགས་ཀྱི་འདུག་མང་ཉུང་ག་ཚོད་བླུགས་ཀྱི་འདུག་ཨ་ནི་ག་ཚོད་ཆགས་ཀྱི་འདུག་ཅེས་ལྟ་ཆོག་གི་རེད། ད་ལྟ་བར་དུ་གསུང་མཁན་འདུག་མ་གཏོགས་ཅིག་དངུལ་སྐར་མ་གཅིག་བླུགས་མཁན་བྱུང་མ་སོང་། སུ་གཅིག་བཀའ་བཞག་ཡོད་མ་རེད། གསལ་བསྒྲགས་བཏང་མ་བཏང་གནས་ཚུལ་ཁ་ཁ་རེད།